སུད་སི་སྟེང་ལ་རྟེན་གཞི་དང་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཕྱི་ཟླ་3པའི་ཚེས་10གཟའ་ཕུར་བུའི་ཉིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་63པ་དེ་སུད་སི་རྒྱལ་ས་སྦེན་གྱི་ཧ་ཝེ་ཏི་ཕ་ལ་སི་མདུན་ཐང་དུ་བོད་མི་400ལྷག་འདུ་འཛོམས་ཐོག་སྲུང་བརྩི་གནང་སོང་། ལས་འགུལ་འདིའི་སྐུ་མགྲོན་དུ་ཆེད་ཕེབས་གནང་བའི་སུད་སི་གྲོས་ཚོགས་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ཧྥ་བི་ནི་མོ་ལི་ན་མཆོག་དང་། དེ་བཞིན་སུད་བོད་མཐུན་གྲོགས་ཚོགས་པའི་སྐུ་ཚབ་ཨོ་ཝི་མི་ཡ་བུ་ཁི་ལི་མཆོག་དང་། ལུའུ་སན་གྲོང་ཁྱེར་ལྗང་ཁུ་ཚོགས་པའི་སྐུ་ཚབ་ཨེ་ལི་ཡ་པན་ཆར་སོགས་ཀྱིས་བོད་དོན་རྒྱབ་སྐྱོར་གྱི་གཏམ་བཤད་གནང་སོང་། གཞན་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག་དང་། བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འཐུས་མི་བཅས་ནས་དུས་དྲན་དང་འབྲེལ་ནས་འདས་ཟིན་པའི་བོད་ཀྱི་ལོ་རྒྱུས་ལ་དྲན་གསོ་དང་། ད་ལྟའི་ཡུ་ཀེ་རེན་མི་མང་གི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད། ཁོང་ཚོའི་ཞུམ་པ་མེད་པའི་སྙིང་སྟོབས་དང་མཐུན་སྒྲིལ་ལ་བསྔགས་བརྗོད་བཅས་གནང་སོང་། ཡུ་ཀེ་རེན་གྱི་སྙིང་སྟོབས་འདི་མིག་དཔེ་བལྟས་ཏེ་བོད་མི་ཚོས་ཀྱང་ནང་ཁུལ་ལ་མཐུན་སྒྲིལ་དང་། འཐབ་རྩོད་ཀྱི་སྙིང་སྟོབས་སྔར་ལས་ཆེ་རུ་གཏོང་རྒྱུ་ཧ་ཅང་གལ་ཆེན་ཡིན་སྐོར་གསུངས་གནང་སོང་། དུས་དྲན་འདི་དང་འབྲེལ་ནས་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག་ལ་རྒྱལ་ཚོགས་དང་སུད་སི་གྲོས་ཚོགས་གཙོས་པའི་མངའ་སྡེ་ཁག་ལ་ཞུ་གཏུག་གི་ལས་འགུལ་སྤེལ་ཐུབ་ཡོད་མེད་སྐོར་ལ་ཁོང་གིས་གསུངས་རྒྱུར། ད་ལན་དེ་ནམ་རྒྱུན་ཡིན་པ་ཡིན་ན་ང་ཚོ་UN་གི་མ་གི་རྒྱལ་ཚོགས་ཀྱི་ནང་ལ་ང་ཚོ་གླེང་གི་ཡོད་མ་རེད། ད་ལན་འདི་ང་ཚོ་དམིགས་བསལ་གྱི་འདི་ཨ་ནི་ད་ལྟ་ཕ་གི་ལ་ང་ཚོ་འདུག་བྱས་ནས་ཡིག་ཐོག་ནས་མ་ཡིན་པའི་གི་ངག་ཐོག་ནས་སྒྲོག་སྦྱང་ཞུ་ཡའི་ནང་ལ་ཞུས་ཡོད་རེད། ད་ནང་བཞིན་ངས་གོང་དུ་ཞུས་པ་ནང་བཞིན་རེད། བཀའ་ཤག་གི་གསུང་འཕྲིན་འདི་གི་དེ་སྐད་དབྱིན་ཇི་བརྩིས་པའི་གི་སྐད་བཞི། བོད་ཡིག་བརྩིས་པའི་སྐད་བཞི་ཆགས་འགྲོ་གི་རེད། བྱས་ཙང་འདི་གི་དེ་རྒྱ་ཁྱབ་ང་ཚོ་གི་ཨ་ནི་དྲ་རྒྱའི་ཐོག་ནས་བཏང་ཡ་དང་། དེ་རིང་འདི་ལས་ཀྱི་རྒྱ་ཆེན་པོ་ཞེ་པོ་ཅིག་ང་ཚོ་ཕྱི་རྒྱལ་གྱི་ད་ང་ཚོ་གཏུགས་ས་དེ་ཕྱི་རྒྱལ་གྱི་མི་ཡིན་པ་ཡིན་དུས་ཨ་ནི་ངོ་ཤུགས་མང་པོ་ཅིག་ང་ཚོ་བཀྲམ་ཐུབ་པ་བྱུང་སོང་། ཡང་དེ་རིང་གི་དུས་དྲན་འདིར་མཉམ་ཞུགས་གནང་མཁན་བོད་མི་དཔལ་ལྡན་དང་དགྲ་ལྷ་དབང་ལྡན་གཉིས་ཀྱིས་ཉིན་མོ་འདིར་རང་གི་སེམས་ཚོར་གང་ཡོད་གསུངས་དོན། ནང་བོད་པ་ཅིག་ཡིན་པའི་ཆ་ནས། ཨ་ནི་ང་ཚོ་བོད་དེ་ད་1959ཟླ་བ་3པའི་ཚེས་10ནས་བོད་མིའི་སྒེར་ལངས་བོད་ག་རེ་ཟེར་ང་ཚོ་བོད་པའི་སྒེར་ལངས་དེ་འགོ་བཙུགས་ནས་ཕྱིན་ད་ལྟ་བར་དུ་ལ་ང་ཚོ་བོད་ནང་ལ་དཀའ་ངལ་ཡོད་དེ་ཡོད་མུས་རེད། ཡིན་ནའི་ལ་དངོས་གནས་དྲང་གནས་ད་ལྟ་ང་ཚོ་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད་བ། ད་ལྟ་ང་ཚོའི་བོད་པའི་གནས་སྟངས། བོད་པའི་ཆབ་སྲིད་ཀྱི་གནས་སྟངས་གནས་ལུགས་དེ་ཚོ་ད་ལྟ་འདི་མོ་ཅིག་ལྷག་ཡ་དེ་རེད་བ། ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འདུག་ལྷག་བསྡད་ཡོད་རེད་བསམ་གྱི་འདུག་གལ་སྲིད་ཁོང་དེ་འདྲ་ཅིག་ན་ཕེབས་ཐུབ་མེད་ན། སྐྱབས་བཅོལ་ལ་ཕེབས་ཐུབ་མེད་ན་ང་ཚོ་འདི་འདྲ་གོ་སྐབས་ལྷག་ཡ་ཁོ་ན་ཡོད་མ་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་བྱེས་ལ་ཡོད་པའི་བོད་པ་ཚོ་སོ་སོའི་བོད་མི་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་བདེན་མཐའི་དོན་དག་ལ་ཡ་ག་དུས་ཡིན་ནའི་ཅིག་ལས་དོན་ཐོག་ལ་ཡ་མཉམ་ཞུགས་བྱེད་དགོས་ཡ་དེ་ཚང་མའི་ལས་འགན་རེད་བསམ་གྱི་འདུག་ང་ཚོ་ལ་གལ་ཆེ་ཤོས་ག་རེ་ལབ་ན། ད་ང་ཚོ་ལོ་ཨེ་འདྲ་མང་པོ་ང་ཚོ་ད་སུད་སི་ལུང་པ་བསྡད་ཀྱི་ཡོད་རེད། ཨ་ནི་ད་མཚམས་མཚམས་ངའི་བསམ་ཚུལ་ལ་ད་སེམས་ཤུགས་བརླག་ཡ་ད་རེ་བ་བརླག་ཡ་གི་དེ་ཉེན་ཁ་དེ་འདུག་བསམ་གྱི་འདུག་འདི་ཆ་གལ་ཆེ་ཤོས་དེ་ག་རེ་ལབ་ན། ད་ང་ཚོ་ཚང་མ་བོད་པ་རེད། ཨ་ནི་ལོ་ཨེ་འདྲ་མང་པོ་ང་ཚོ་མྱངས་བཅུག་པ་རེད། ད་རྒྱ་མི་ཚོ་ནས་ད་ང་ཚོ་ད་སུད་སི་ལུང་པ་སླེབས་ནས་ད་སྐུ་མཁྱེན་སེམས་ཤུགས་དེ་མ་བརླག་རོགས། ཨ་ནི་རེ་བ་དེ་མ་བརླག་རོགས་ལབ་ཡིན། མཐར་སུད་སིར་ཆབ་སྲིད་བཙོན་པའི་སྐུ་ཚབ་གྲྭ་མགོ་ལོག་འཇིགས་མེད་ལགས་ཀྱིས་བོད་མི་ཚོར་རེ་སྐུལ་གནང་དོན། ཨོ་ད་རེད། ད་ལྟ་ངས་གོང་ནས་ཏོག་ཙམ་ཅིག་ཞུ་ཁུལ་བྱས་ཡིན། གཙོ་བོ་ང་ཚོ་ད་གཞི་བཙན་བྱོལ་སྤྱི་ཚོགས་ནང་ན་ལྷག་དོན་དུ་ད་ཆོད་སེམས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ལྷག་བསམ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ནས་ད་དངོས་གནས་མཐུན་སྒྲིལ། དེ་ནས་ད་བསྟོད་སྨད་ཀུན་འབེན་ནོར་ཟེར་འདུག་བསྟོད་པ་བྱས་ཡ་དང་སྨད་པ་བྱས་ཡ་དེ་ང་ཚོ་ད་ཅིག་ཁྱིམ་མཚེས་ཆགས་འགྲོ་གི་འདུག་ཅིག་ཚོགས་པ་ཚོགས་སྡེ་བྱེ་བྲག་པ་ཟིག་ག་དོན་དག་ཡོད་ན་ཅིག་ད་དེའི་དོན་དག་ཅིག་བཤད་བཏང་ན་བོད་སྤྱི་པའི་རྩ་དོན་དུ་བོར་ནས་ད་ཅིག་བསྟོད་སྨད་ཀུན་འབེན་ནོར་ཟེར་ཡོད་དེ། ཚོགས་སྡེ་བྱེ་བྲག་པ་ཟིག་ལ་གན་ཅིག་ལས་ཀ་བྱེད་ད་དེ་ཞུ་ཟིག་སེམས་ཤུགས་འགྲོ་པ་ར་ཡིན་ན་བོད་པའི་རྩ་དོན་དུ་བོར་དེ་དོག་ཅིག་ཞུ་གོ་ཅིག་སྙིང་སྟོབས་ཡིན་མདོག་མདོག་ད་དཔའ་བོ་ཡིན་མདོག་མདོག་ཅིག་བོད་པའི་སྤྱིའི་རྩ་དོན་བོར་བཏང་ན་དེ་ལ་ངས་བསྟོད་སྨད་ཀུན་འབེན་ནོར་ཟེར་དེ་ད་ནོར་འདུག་བསམ་གོ། དེ་ད་ང་ཚོ་ལྷག་བསམ་གི་བཟང་ཟེར་ད་བོད་ནང་གི་མཁས་ཟིག་གི་དེ་སྡོམ་བརྒྱབ་ནོ་ད་ངས་དེ་རང་ང་ཚོ་འདིའི་སྤྱི་ཚོགས་འདི་དང་ཏག་ཏག་འདྲ་བོ་འདྲ་གི་འདུག་བསམ་ནས་དེ་ད་ལྷག་བསམ་གི་བཟང་ཟེར་ཟེར་གོ་ནོ་དེ་ཆོད་སེམས་གི་རྣོ་ལྟར་ཟེར་གོ་ནོ་ད་དེ་ཚོ་ཚང་མ་ངས་དེ་རང་དེའི་བོད་ནང་གི་མཁས་ཟིག་གི་གསུང་བཤད་དེ་ས་རབ་བླངས་ནས་ངས་དེ་རང་སོ་སོ་སྐད་ཆ་བཤད་འདུག་ཅེས་བརྗོད་བཞིན་འགྲོ་དེ་བཞག་ནས། མཛད་རིམ་མཇུག་སྒྲིལ་མ་གནང་གོང་ལ་སུད་སི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་མཆོག་ལ་དུས་དྲན་འདི་དང་འབྲེལ་ནས་བོད་པ་ཚོས་ནམ་རྒྱུན་བོད་དོན་འཐབ་རྩོད་ཐད་ག་རེ་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་དྲིས་པར་ཁོ་མོས། ད་ང་ཚོ་མི་རེ་ངོ་རེ་ནས་ང་ཚོ་འཐབ་རྩོད་པ་ཅིག་ཡིན་དུས་ཙང་ནས་ཨ་ནི། ད་ལོ་63ཕྱིན་རེད། ང་རང་ཚོ་ཕྱིའི་རྒྱལ་ཁབ་ལ་བཞུགས་མཁན་ཚོ་དམིགས་བསལ་གྱི་བོད་ཀྱི་ཕྱི་ལ་བཞུགས་མཁན་ཚོ་ག་ཚོད་སྡུག་ནས་ཀྱང་ང་ཚོ་རང་དབང་ལུང་པ་བསྡད་ཡོད་དུས་ང་ཚོ་ད་སྐྱིད་ཐག་ཆོད་ར་ཅིག་རེད། ཡིན་ནའི་བོད་ནང་ལ་ཨ་ནི་ཉིན་རེ་ཉིན་རེ་ནས་སྐར་ཆ་སྐར་ཆ་ནས་ཨ་ནི་མི་མང་ཚོ་རྒྱ་མི་དམར་ཤོག་གི་གནོན་ཤུགས་འོག་ལ་བཞུགས་དགོས་ཀྱི་ཡོད་རེད། དངངས་སྐྲག་དང་འཇིགས་སྣང་ནང་ལ་བཞུགས་ཀྱི་ཡོད་རེད། ད་ད་ལྟ་ཉེ་བའི་ཆར་ལ་ ཡུཀ་རེན་གྱི་ལུང་པ་ལ་ཨ་ནི་ཨུ་རུ་སུ་གིས་འདུག་སེ་བྱས་ནས་དམག་ཅིག་བརྒྱབ་ནས་བདུན་ཕྲག་གཉིས་ལྷག་ཙམ་ཅིག་འགྲོ་གི་ཡོད་རེད། དེ་དུས་ཙ་ནས་ཨ་ནི་བརྙན་འཕྲིན་དང་གནས་ཚུལ་མང་པོ་ཅིག་གི་ཐོག་ནས་མི་མང་ཚོས་གཟིགས་ཀྱི་ཡོད་རེད། ཅིག་ཡུཀ་རེན་གྱི་མི་མང་ས་ཡ་གཅིག་དང་ཕྱེད་ཀ་ལྷག་ཙམ་ཅིག་འདུག་སོ་སོའི་ལུང་པ་གཡུག་བྱས་ནས་ཕྱིར་ཐོན་ཕེབས་ཡོད་རེད། 59ལོ་ལ་བོད་ནང་ལ་ཡིན་ནའི་ང་ཚོའི་ཕ་མ་དང་ཕ་མའི་ཕ་མ་གང་ཅི་སོ་སོའི་གི་བོད་རིགས་སྤུན་ཟླ་ཚོས་ཀྱི་གདུག་རྩུབ་རྒྱ་མིའི་གདུག་རྩུབ་ཨ་ནི་འོག་ལ་འདུག་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱིའི་ལུང་པ་ལ་ཕེབས་པ་དང་དེའི་མཉམ་དུ་ལ་ཨ་ནི་བོད་མི་ཅིག་གི་འབུམ་གཅིག་ལྷག་ཅིག་འདུག་བྱས་ནས་ཕྱིར་ཐོན་ཕེབས་ཡོད་རེད། དེ་གི་དུས་ཚོད་དེ་ད་ལྟ་ཡུཀ་རེན་གྱི་མི་མང་ལ་བྱུང་བ་ལས་དཀའ་ལས་ཁག་ཅིག་མ་གཞི་དེ་ལས་ལས་སླ་བྱུང་ཡོད་མ་རེད། དེ་རིང་གི་ཉིན་མོ་འདིར་ཡོ་རོབ་ཀྱི་རྒྱལ་ཁབ་ཆེ་ཁག་ཧྥ་རན་སི་དང་སྦེལ་ཇམ། འཇར་མ་ནི། ནེ་དར་ལན་ཌི་སོགས་བོད་མི་གནས་ཡུལ་གྲོང་ཁྱེར་ཁག་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་གནང་ཡོད་པ་དང་། དེ་མིན་ས་གནས་སུ་ཡོད་པའི་གནད་ཡོད་ལས་ཁུངས་ཁག་གི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་སོགས་ཀྱི་ལས་འགུལ་སྣ་མང་སྤེལ་ཡོད་འདུག་གཞན། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དང་སྟབས་བསྟུན་རྒྱུག་ཤར་གློད་མཁན་རྡོ་སྨད་ཀྱི་སྐལ་བཟང་ལགས་ཀྱིས་སུད་སི་རྒྱལ་ས་སྦེརན་ནས་ཇི་ནི་ཝར་བོད་དོན་ཆེད་རྒྱུག་ཤར་གློད་ནས་གསུམ་བཅུའི་དུས་དྲན་སྲུང་བརྩི་གནང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་གོ་འཇིགས་མེད་ནས།